ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ཞུ་བ་ནང་བཞིན། བོད་དང་བོད་ཆེན་པོ་ཟེར་ཡ་དང་། བོད་ཆུང་ངུ་དང་བོད་ཆེན་པོ་ཟེར་ཡ་དང་། བོད་ཕྱི་མ་དང་བོད་ནང་མ་ཟེར་ཡ་ལ་སོགས་པའི་ཐ་སྙད་དེ་ཚོའི་བྱུང་རབས་དང་འབྲེལ་ནས་ས་ཁྲ་དང་པར་རིས་ཀྱི་ཐོག་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་དང་བོད་ཆེན་པོ་ཟེར་ཡ་ནས་འགོ་བཙུགས་པ་ཡིན་ན། བོད་དང་བོད་ཆེན་པོ་ཟེར་ནས་དེ་གཉིས་ཚུར་སྦྲེལ་ནས་མཉམ་དུ་ལབ་པའི་ཐ་སྙད་དེ་ཐོག་མར་ག་དུས་བྱུང་ཡོད་མེད་དེ་ང་ལ་གསལ་པོ་ཞུ་ཡ་མེད། ཡིན་ན་ཡང་བོད་ཆེན་པོ་ཟེར་ཡ་གི་ཐ་སྙད་དེ་བོད་བཙན་པོའི་སྐབས་ནས་ཡོད་བསྡད་པ་དེ་བོད་བཙན་པོའི་སྐབས་ཀྱི་ལོ་རྒྱུས་ཀྱི་མཚམས་རྟགས་ལྟ་བུའི་ཧ་ཅང་གི་གལ་འགངས་ཆེ་བའི་གཙུག་ལག་ཁང་མདུན་གྱི་རྡོ་རིང་། ཡང་ན་དབོན་ཞང་རྡོ་རིང་ཟེར་འབོད་བསྡད་པ་དེ་གི་ངོས་སུ་བོད་ཆེན་པོ་ཟེར་ཡ་དེ་ཧ་ལམ་ཐེངས་མ་གསུམ་བཞི་ཅིག་དེ་འདྲས་གསལ་གྱི་ཡོད་རེད། འདི་རྡོ་རིང་དེ་མར་བཤུས་ཡོང་བའི་ཡི་གེ་རེད། ངེད་ཀྱི་པར་རྒྱབ་ས་དེ་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་བོད་ཀྱི་རྒྱལ་རབས་ཀྱི་ཤོག་ངོས་ནས་ངས་པར་བརྒྱབ་པ་ཡིན། འདི་མཚོན་པའི་བོད་ཆེན་པོ་ཟེར་དེ་རྡོ་རིང་དེ་ག་རང་གི་ངོས་སུ་ཐེངས་ཁ་ཤས་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་ཏུན་ཧོང་གི་ཡིག་རྙིང་གི་ནང་ལོགས་ན་ཡང་བོད་ཆེན་པོ་ཟེར་དེ་ཐེངས་མ་ཁ་ཤས་ཅིག་གསལ་གྱི་ཡོད་རེད། ངས་དཔེ་མཚོན་འདྲ་བོ་གཅིག་ཞུ་བ་ཡིན་ན། འདི་གཅིག་རེད། ད་འདི་ཏུན་ཧོང་ཡིག་རྙིང་གི་ནང་ལོགས་ནས་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་སུ་བོད་རྒྱ་འཇང་གསུམ་འདུམ་འགྲིག་བྱས་པའི་སྐབས་སུ། དེ་ག་གཡུ་ཚེར་ཟེར་ས་གི་ས་གནས་དེ་ལ་གཙུག་ལག་ཁང་ཆེན་པོ་ཅིག་བཞེངས་པའི་སྐབས་སུ་བྲིས་བཞག་པའི་སྐད་ཆ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡང་བོད་ཆེན་པོ་ཟེར་ནས་འཁོད་བསྡད་ཡོད་རེད། ད་དེ་ནས་བོད་དང་བོད་ཆེན་པོ་ཟེར་ནས་དེ་གཉིས་ཚུར་མཉམ་དུ་སྦྲེལ་ནས་ལབ་ཡག་གི་ལུགས་སྲོལ་དེ་ག་དུས་བྱུང་ཡོད་པ་དང་། སྲོལ་གཏོད་མཁན་བརྡ་སྦྱར་མཁན་པོ་འདྲ་བོ་དེ་སུ་ཡིན་མིན་ངས་ཤེས་ཀྱི་མེད། ཡིན་ན་ཡང་ཚིག་ཐག་བཅད་ནས་བཤད་ཐུབ་པ་གཅིག་ག་རེ་ཟེར་ན། དུས་རབས་17་18་ནས་འགོ་བཙུགས་ཏེ། བོད་ཀྱི་མཁས་པ་ཕལ་ཆེ་བས་ཐ་སྙད་དེ་ཞེ་དྲག་གི་བེད་སྤྱོད་མང་པོ་བཏང་ཡོད་རེད། ཕལ་ཆེར་རྫིག་པོ་འདྲ་བོ་ཅིག་དབྱིངས་ཆེན་པོ་འདྲ་བོ་ཅིག་མཐོང་གི་མེད་འགྲོ་བསམ་གྱི་འདུག་དེ་ནས་ཡར་ཕྱིན་པ་ཡིན་ན་ངས་མཐོང་བའི་ནང་གི་སྔ་ཤོས་འདྲ་བོ་གཅིག་ལ་ཉ་དབོན་ཀུན་དགའ་དཔལ་གྱི་ཉ་ཊིཀ་གི་ནང་ལོགས་ལ་བོད་དང་བོད་ཆེན་པོ་ཟེར་ཏེ་བེད་སྤྱོད་བཏང་གནང་འདུག་བཀའ་གདམས་ཕ་ཆོས་བུ་ཆོས་ག་རེ་ཡིན་ན་གཅིག་གི་ནང་ལོགས་ལ་བོད་དང་བོད་ཡུལ་ཟེར་ཡག་གི་ཐ་སྙད་ཅིག་ཡོང་གི་འདུག་བོད་ཆེན་པོ་ཟེར་ཡག་དེ་འདྲ་ངས་མཐོང་མ་སོང་། ཡོད་མ་རེད་ཟེར་ན་ལབ་ཐུབ་ཀྱི་མ་རེད་བ། ངས་ཆ་ཚང་ཡག་པོ་ཅིག་ཀློག་ཐུབ་ཀྱི་ཡོད་མ་རེད། རྒྱལ་བའི་བཀའ་དང་བསྟན་འགྱུར་གྱི་ནང་ལོགས་ལ་ཡར་ཕྱིན་པ་ཡིན་ན། ཨ་ནི་བོད་དང་བོད་རབ་དང་བོད་དྲང་པོ་དང་ཟེར་ཡག་དེ་འདྲ་ཡོང་གི་ཡོད་རེད། རྒྱ་དང་རྒྱ་ཆེན་པོ་ཟེར་དེ་འདྲ་ཡོང་གི་ཡོད་རེད། རྒྱ་དང་རྒྱ་ནི་ཆེ་ཉིད་ན། འཇམ་པའི་དབྱངས་ནི་རབ་སྒྲོག་འགྱུར་ཟེར། རྒྱ་དང་རྒྱ་ཆེན་པོ་ཟེར་ཡ་དེ་འདྲའི་གི་འབོད་སྲོལ་ལ་བརྟེན་ནས་ད་ཕལ་ཆེར་མ་བྱུང་བསྡད་ཡ་ཅིག་མེད་འགྲོ་བསམ་གྱི་འདུག་དེ་ནས་གཉིས་པ་དེ་བོད་ཆེན་པོ་དང་བོད་ཆུང་ངུ་ཟེར་ཡ་གི་ཐ་སྙད་དེ་རེད། དེ་ག་དུས་དང་སུས་བེད་སྤྱོད་ཐོག་མ་བཏང་ཡོད་མེད་མི་ཤེས་ཏེ། ང་ཚོ་བོད་ཀྱི་ལོ་རྒྱུས་དང་ཆོས་འབྱུང་གྲགས་ཅན་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཐ་སྙད་དེ་ཡོང་གི་ཡོད་རེད། ཀུན་མཁྱེན་པད་དཀར་གྱི་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་གི་རྣམ་ཐར་དེ་གི་ནང་ལོགས་ལ་ཡོང་གི་ཡོད་རེད། ཀམ་ཚང་ཆོས་འབྱུང་གི་ནང་ལོགས་ལ་ཡོང་གི་འདུག་སུམ་པ་ཆོས་འབྱུང་གི་ནང་ལོགས་ལ་ཡོང་གི་འདུག་ཡིན་ན་ཡང་འདི་ཡོངས་ཁྱབ་ཀྱི་བེད་སྤྱོད་ཤུགས་ཆེན་པོ་བཏང་བའི་གི་རྗེས་ཤུལ་དེ་འདྲ་གི་མཐོང་ཡ་མི་འདུག་ཕལ་ཆེར་ཐ་སྙད་དེ་སྙིང་རྗེ་མོ་འདྲ་བོ་ཅིག་མཐོང་གི་མེད་འགྲོ་བསམ་གི་འདུག་དེ་ནས་གསུམ་པ་དེ་བོད་ཕྱི་མ་དང་ནང་མ་ཟེར་དེ་རེད། ད་དེ་ཕྱི་ལོ་1913་14་གི་ཡར་སྔོན་ལ་ང་ཚོ་བཙལ་དགོས་ཡ་ཕལ་ཆེར་ཡོད་མ་རེད་བསམ་གི་འདུག་བཙལ་ན་ཡང་རག་ཡ་ཡོད་རྒྱུ་མ་རེད། ད་དེ་གི་རྗེས་ནས་བཟུང་སྟེ་ནི་བོད་ཀྱི་ལོ་རྒྱུས་ཁག་གི་ནང་ལོགས་ལ་ཐ་སྙད་དེ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ཡིན་ན་ཡང་དམངས་ཁྲོད་ལ་དེ་གོ་དོན་ཤེས་མཁན་ཡང་ག་ཚད་ཡོད་མེད་མི་ཤེས་ཏེ། ཡོངས་གྲགས་དང་ཁྱབ་ཆེན་པོ་དེ་རིགས་ཀྱི་ཆགས་ཀྱི་ཡོད་མ་རེད། དེ་ནས་ཐ་སྙད་གཞན་པ་དེ་རྒྱ་སྡེ་དང་བོད་སྡེ་ཟེར་ཡ་དེ་རེད་བ། ད་དེ་ལས་དབྱེ་བ་འདྲ་བོ་ཤེས་དགོས་ཡ་ཆགས་ཀྱི་འདུག་སྤྱིར་བཏང་གི་རྒྱ་སྡེ་དང་བོད་སྡེ་ཟེར་ནས་ཡོད་རེད་ཟེར་ན། རྒྱ་ཞིང་ཆེན་18་དེ་རྒྱ་སྡེ་རེད། བོད་ཁྲི་སྐོར་13་དེ་བོད་སྡེ་རེད་ཟེར་ནས་ལབ་ཡོང་གི་རེད་བ། དེ་མ་ཡིན་པ་བོད་པ་རང་ལ་རྒྱ་སྡེ་དང་བོད་སྡེ་ཟེར་ཡ་གི་དབྱེ་བ་ཕྱེ་བའི་གི་ལམ་དང་ལུགས་སྲོལ་དེ་འདྲ་ཅིག་ཡོད་པ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཡོངས་གྲགས་དང་ཚད་ལྡན་གང་གི་ནང་ལ་ཡང་ངེད་ཀྱིས་ནི་མཐོང་མ་མྱོང་། དེ་ག་ནང་བཞིན་བོད་དང་རྒྱ་གར་གཞན་དག་གི་བར་དུ་བཞག་བཞག་པའི་གྲོས་མཐུན་དང་ཆིངས་ཡིག་མང་པོ་ཡོད་རེད་དེ། དེ་ཚོའི་ནང་ལོགས་ལ་ཡང་ག་མཐོང་ཡ་མི་འདུག་བོད་པ་རང་གི་ནང་ལོགས་ལ་སྡེ་ཕན་ཚུན་གྱི་དབྱེ་བ་ཕྱེ་སྟངས་ལ་གྲགས་ཆེ་ཆུང་དང་དུས་རབས་སྔ་ཕྱི་གི་མ་འདྲ་མ་འདྲ་བ་མང་པོ་ཡོད་རེད་བ། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ཡོང་དུས། བོད་རང་གི་ནང་ཁུལ་གྱི་སྡེ་གི་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་རེད། དེ་གི་ཡར་སྔོན་ནས་ཡར་ཕྱིན་པ་ཡིན་ན། རྒྱལ་ཕྲན་12་དང་སིལ་མ་40་ཟེར་དེ་ཚོ་ཡང་བོད་རང་གི་ས་ཁོངས་ལ་དབྱེ་བ་ཕྱེ་བསྡད་པ་རེད། བོད་རང་གི་ས་ཁོངས་ལ་དབྱེ་བ་ཕྱེ་མེད་པ་ཡིན་ན། འཛམ་བུ་གླིང་ལ་ཁོ་རྒྱལ་ཕྲན་12་ཚད་གི་མ་རེད་བ། སིལ་མ་40་ཚད་གི་མ་རེད་བ། བོད་ཀྱི་ཁྱིམ་མཚེས་བལ་ཡུལ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། གོར་ཁ་གིས་དབང་བསྒྱུར་བའི་སྐབས་སུ་ཡུལ་དེ་ལ་རྒྱལ་ཕྲན་20་རྩ་ཡ་བཟུང་གྱི་འདུག་ཟེར་གྱི་ཡོད་རེད། བྱས་ཙང་རྒྱལ་ཕྲན་12་དང་སིལ་མ་40་ཟེར་དེ་ཚོ་བོད་པ་གཞི་བཞག་ནས་ནང་ཁུལ་གྱི་དབྱེ་བ་ཕྱེ་བ་དེ་ཧ་ཅང་གི་གསལ་པོ་རེད་བསམ་གྱི་འདུག་དེ་ནས་ཤར་ལྷོ་ནུབ་བྱང་གི་དབྱེ་བ་ཕྱེ་བ། རོང་འབྲོག་གི་ཁྱད་པར་ཕྱེ་བ། ས་སྐྱ་དང་དགའ་ལྡན་ཕོ་བྲང་འདི་ཚོའི་གི་དུས་སྐབས་ལ་ཡང་དབྱེ་བ་ཕྱེ་སྟངས་གྲགས་ཆེ་ཡ་འདྲ་བོ་གཅིག་ཞང་འབྲོག་སྦྲ་ཐག་འཐེན་ཚད་ཟེར་ཡ་དང་བོད་ཤིང་མགོ་བཙུགས་ཚད་ཟེར་ཡ་འདྲ་བོ། དེ་འདྲའི་གི་ཁྱད་པར། ད་གཅིག་བྱས་ན་དེ་ཚོ་རོང་འབྲོག་གི་ཁྱད་པར་འདྲ་བོ་ཡིན་རྒྱུ་རེད། ད་དེ་འདྲའི་གི་བོད་པ་ནང་ཁུལ་གྱི་སྡེ་ཕན་ཚུན་གྱི་དབྱེ་བ་ཕྱེ་སྟངས་འདྲ་བོ་དེ་འདུག་སེ་བྱས་ནས་ཡོང་གི་རེད་བ། དེ་མ་གཏོགས་བོད་པ་རང་ལ་རྒྱ་སྡེ་དང་བོད་སྡེ་ཟེར་དབྱེ་བ་ཕྱེ་བཞག་པ་དེ་འདྲའི་ཕལ་ཆེར་ལོ་རྒྱུས་ཁག་གི་ནང་ལོགས་ལ་ཞེ་དྲག་དཀོན་པོ་རེད་བསམ་གྱི་འདུག་དེ་ཡན་ཆད་དེ་ཐ་སྙད་དེ་ཚོའི་བྱུང་རིམ་དང་འབྲེལ་བའི་ངོ་སྤྲོད་ཟེར་ན་རེད། རྩ་བའི་སྒྲོམ་གཞི་ཡོང་སྟངས་འདྲ་བོ་དེ་འདུག་སེ་རེད་ཟེར། སྡེ་ཚན་གཉིས་པ་འདྲ་བོ་དེ། ཐ་སྙད་དེ་ཚོའི་གོ་དོན་དེ་མཁས་པ་སོ་སོའི་བློ་རྩེ་གཏད་ཕྱོགས་མ་འདྲ་བ་ལ་བརྟེན་ནས་མ་འདྲ་མ་འདྲ་བ་ཡོང་བསྡད་ཀྱི་ཡོད་རེད། དེ་གནད་འགག་ཆེ་བ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་མདོར་བསྡུས་ཙམ་ཞུས་པ་ཡིན་ན། བོད་ཆེན་པོ་ཟེར་ཡ་དེ་ལ་ཆ་མཚོན་པ་ཡིན་ན། མཁས་པ་ཁག་ཅིག་གིས་དེ་མདོ་ཁམས་གཉིས་ལ་གོ་དགོས་ཀྱི་རེད་ཟེར། བོད་དང་བོད་ཆེན་པོ་ཟེར་བའི་བོད་ཆེན་པོ་ཡིན་ན་ཡང་འདྲ། བོད་ཆུང་ངུ་དང་བོད་ཆེན་པོ་ཟེར་བའི་གི་བོད་ཆེན་པོ་དེ་ཡིན་ན་ཡང་འདྲ། གང་ལྟར་མདོ་ཁམས་གཉིས་ལ་གོ་དགོས་ཀྱི་རེད་ཟེར་གསུང་མཁན་རེ་གཅིག་ཡོང་གི་འདུག་དཔེ་མཚོན་འདྲ་བོ་ཁ་ཤས་ཞུས་པ་ཡིན་ན། གོང་དུ་སྨོས་པའི་ཉ་དབོན་ཀུན་དགའ་དཔལ་རེད། ཀློང་རྡོལ་བླ་མ་རིན་པོ་ཆེ་རེད། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་རེད། གུང་ཐང་བསྟན་པའི་སྒྲོན་མེ་རེད། ད་དེ་འདྲའི་གསུང་མཁན་ཧ་ཅང་གི་མང་པོ་རེད། ཡིན་ན་ཡང་ཁོང་རྣམ་པས་བོད་ཆེན་པོ་དེ་བོད་མ་རེད་གསུང་གི་ཡོད་མ་རེད། དེ་ནས་བོད་ཆེན་པོ་ཟེར་ཡ་དེ་བོད་ཀྱི་ས་ཁྱོན་ཆ་བགོས་བྱས་པའི་བྱེ་བྲག་དང་ཡ་གྱལ་གཅིག་གི་མིང་མ་ཡིན་པར། བོད་རྒྱལ་ཁབ་ཟེར་བ་དེ་ལས་ཆེན་པོ་ཟེར་བ་དེ་ཁྱད་ཆོས་སུ་བཀླག་ཐབས་སུ་སྣོན་བཞག་པ་ཅིག་རེད། དབྱིན་ཇི་གི་སྐད་ལ་Greater, Great Tibet, Greater Tibet ག་ལབ་བྱུང་ན་དེ་གི་དོན་དག་རེད་མ་གཏོགས། ཆ་ཤས་གཅིག་དང་ཡ་གྱལ་བྱེ་བྲག་པ་གཅིག་གི་མིང་མ་རེད་ཟེར་ནས་གསུང་མཁན་དེ་ཤུགས་ཆེན་པོ་རེད། དཔེ་འདྲ་ཆ་མཚོན་པ་ཡིན་ན། རྒྱ་ལྔ་པ་ཆེན་པོའི་བོད་ཀྱི་ལོ་རྒྱུས་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལོགས་ལས། ས་སྐྱ་པས་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བའི་སྐོར་དེ་བཤད་ཡོང་དུས། དཔོན་ཆེན་གཅིག་ཉིས་སྡེབ་བྱས་པའི་དཔོན་ཆེན་20་ཐམ་པས། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་སྟེ། བོད་ཆེན་པོའི་ཆོལ་ཁ་གསུམ་གྱི་རྒྱལ་ཁམས་ཀུན་ལ་མངའ་བསྒྱུར་ཟེར་ནས། དབུས་གཙང་ཆོས་ཀྱི་ཆོལ་ཁ་དེ་ཡང་བོད་ཆེན་པོའི་ཁོངས་སུ་བཅུག་པ་དང་། བོད་ཆེན་པོའི་ཆོལ་ཁ་གསུམ་ཟེར་ནས་གསལ་པོ་ཞེ་དྲག་གསུངས་བཞིན་འདུག་དེ་ག་ནང་བཞིན་བོད་ཆེན་པོའི་སྤྱི་རྟགས་ལོ་བདུན་དང་བརྒྱད་དང་དགུ་ཟེར་ཡོང་དུས། བོད་ཆེན་པོ་དེ་མདོ་ཁམས་གཉིས་ལ་གཅིག་པོ་གོ་བསྡད་ཀྱི་ཡོད་པ་ཡིན་ན། བོད་ཆེན་པོའི་སྤྱི་རྟགས་ལོ་བདུན་དང་བརྒྱད་ཟེར་དེ་འགྲེལ་བཤད་རྒྱག་ཁག་པོ་ཆགས་ཡོང་གི་རེད་བ། བོད་ཆེན་པོ་ཟེར་དེ་རྒྱལ་ཁབ་ཀྱི་སྤྱི་རྟགས་ཟེར་དེ་ཁྲི་རལ་པ་ཅན། ཁྲི་ལ་འཁོད་པའི་ལོ་ནས་ཡར་བརྩིས་པའི་བདུན་པ་དང་བརྒྱད་པ་ཡིན་པའི་གི་འགྲེལ་བཤད་དེ་གཅིག་མཚུངས་ཀྱི་རྒྱག་གི་ཡོད་རེད་བ། རྩོད་མེད་དུ། བྱས་ཙང་བོད་ཆེན་པོ་ཟེར་དེ་མདོ་ཁམས་གཉིས་གཅིག་པོར་གོ་གི་ཡོད་པ་ཡིན་ན། ཨ་ནི་རལ་པ་ཅན་མདོ་ཁམས་གཉིས་ཀྱི་དཔོན་ཡིན་པའི་བཟོ་འདྲ་ཅིག་མདོ་ཁམས་གཉིས་ཀྱི་རྒྱལ་པོ་ལ་ཁེལ་ནས་ལོ་བདུན་པ་རེད་ཟེར་འགྲེལ་བཤད་རྒྱབ་དགོས་ཡ་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་ག་ནང་བཞིན་བོད་ཆེན་པོའི་བློན་པོ་རྣམས་ཀྱི་མིང་ཟེར་ནས་དབོན་ཞང་རྡོ་རིང་གི་ངོས་སུ་རྒྱ་བོད་ཀྱི་བློན་ཆེན་དེ་ཚོའི་མིང་བྲིས་ཡོད་རེད་བ། དེ་ཡིན་དུས་བློན་ཆེན་དེ་ཚོ་ཡང་ནི་མདོ་ཁམས་གཉིས་ཀྱི་བློན་ཆེན་ཡིན་དགོས་པའི་བཟོ་འདྲ་བོ། ད་དེ་འདྲའི་གི་སྐྱོན་འདྲ་བོ་དེ་མང་པོ་བབས་ཡོང་གི་རེད་བ། ད་དེ་མཚོན་པའི་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་བོད་ཆེན་པོ་དང་རྒྱ་འབྲུག་ལ་སོགས་པ། བོད་ཆེན་པོ་ཟེར་དེ་རྒྱ་དང་གྲུ་གུ་དེ་ཚོ་གི་ཟླ་ལ་རྒྱལ་ཁབ་འདྲ་འདྲ་བྱས་ནས་བཞག་ཡོད་པ་མ་གཏོགས། བོད་ཀྱི་ས་ཁུལ་ཆུང་ཆུང་ཅིག་གི་དོན་ལ་བེད་སྤྱོད་བཏང་མེད་པ་གསལ་པོ་ཞེ་དྲག་རེད། དེ་ནས་ཡང་ང་ཚོས་ཐུ་བྷོད་ཟེར་གྱི་ཡོད་རེད་བ། གནའ་བོའི་དུས་སུ་ཁྱིམ་མཚེས་རྒྱ་དཀར་ནག་དེ་ཚོས་ང་ཚོ་བོད་ལ་ཐུ་བྷོད་ཟེར་གི་འདུག་བ། དེ་ཚོ་ཐད་ཀར་བོད་ཡིག་ནང་བསྒྱུར་བ་ཡིན་ན་བོད་ཆེན་པོ་ཟེར་དེ་ཆགས་ཀྱི་ཡོད་རེད་ཟེར། བོད་ཆེན་པོའམ་ཆེན་པོ་བོད་ཟེར་དེ་གོ་དོན་རེད་ཟེར། དེ་ཡང་རིམ་པས་སྒྲ་འགྱུར་ནས་ད་ལྟའི་ཊི་བེ་ཊི་ཟེར་དེ་ཆགས་པ་རེད་གསུང་མཁན་གྱི་མཁས་པ་མང་པོ་ཡོང་གི་ཡོད་རེད། ད་དེའི་དབང་དུ་བྱས་པ་ཡིན་ན། བོད་ཆེན་པོ་ཟེར་དེ་བོད་སྤྱི་ལ་གོ་བ་དང་གོ་བ་ཙམ་མ་ཡིན་པ་དེ་ཡང་ཞེ་དྲག་གི་ལོ་རྒྱུས་རྒྱང་རིང་པོ་དང་དེ་འགྲེལ་བཤད་འདྲ་བོ་བརྒྱབ་བསྡད་པ་ཡིན་ན་ད་མང་པོ་རྒྱས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་བཤད་སྲོལ་ཏོག་ཙམ་མ་འདྲ་བ་འདྲ་བོ་གཅིག་ལ། བོད་ཀྱི་མི་རྒྱུད་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལས་བྱུང་བ་ཡིན་ཟེར་གྱི་ཡོད་རེད་བ། དེ་ལྟར་རྒྱ་ནི་ཕ་ཡི་རིགས་ལས་བྱུང་བ་རྣམས་ཀྱིས་བདག་ཏུ་བཟུང་བའི་ཡུལ་ལ་བོད་དང་། མ་ཡི་རིགས་ལས་བྱུང་བ་རྣམས་ཀྱིས་བདག་ཏུ་བཟུང་བའི་ཡུལ་དེ་ལ་བོད་ཆེན་པོ་ཟེར་ནས་ལབ་ཀྱི་རེད་གསུང་མཁན་ཅིག་འདུག་ད་དེ་ང་རང་གི་གོ་བ་ལེན་མི་ཐུབ་པ་ཡིན་ན་གང་ཤེས་མ་གཏོགས་གོ་རྒྱུ་ཚོར་རྒྱུ་འདྲ་བོ་དམིགས་བསལ་གང་ཡང་མི་འདུག་བསམ་གྱི་འདུག་ཕ་དང་མ་གཉིས་འདུས་ནས་བོད་ཟེར་བ་དེ་བྱུང་བ་རེད་ཟེར་ལབ་ཚར་དུས། ཡང་བསྐྱར་ཕ་ལས་བྱུང་བ་ཟེར་ཟུར་དུ་ཁ་ལ་ག་འདྲ་འདྲ་བོ་ཅིག་ཡོད་ན། ཤིང་ནགས་ནང་གི་སྤྲེའུ་སྤུ་སུག་ཡོད་པ་དེ་ཚོ་ཡིན་ཟེར་ལབ་ནི་མ་གཏོགས། ཨ་ཙི་སྐུ་ཚེ་ཞིག་ཡིན་ད། གང་ལྟར་བོད་མཁས་པའི་སྙན་འགྲེལ་ལ་སོགས་པ་བསྟན་བཅོས་ཉུང་ཤས་ཅིག་གི་ནང་ལོགས་ལ་དེ་གི་བཟོ་འདྲ་དེ་འདྲ་ཡོང་གི་འདུག་ད་དེ་བོད་དང་བོད་ཆེན་པོ་ཟེར་ཡག་གི་གོ་བ་ལེན་སྟངས་མ་འདྲ་བ་དེ་བྱས། དེ་ནས་བོད་ཆེན་པོ་དང་བོད་ཆུང་ངུ་ཟེར་ཡག་གི་གོ་བ་ལེན་སྟངས་དེ་བཤད་ཡོང་དུས། ད་བོད་ཆེན་པོ་དེ་གཅིག་པ་བྱེད་དུས། ད་བོད་ཆུང་ངུ་ཟེར་ཡག་དེ་གོང་དུ་གཅིག་ཞུས་ཡིན་པ། ཀམ་ཚང་ཆོས་འབྱུང་དང་སུམ་པ་ཆོས་འབྱུང་ལ་སོགས་པ་འདི་ཚོའི་ནང་ལོགས་ལ་བོད་ཆུང་ངུ་ཟེར་ཅིག་ཡོང་གི་འདུག་སྟེ། ད་དེ་ཆུང་ངུ་ཟེར་ནས་ལབ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ཚོད་དཔག་བྱས་ན་མ་གཏོགས་གསལ་པོ་ཟེར་མཁན་ངས་མཐོང་མ་སོང་། ཚོད་དཔག་བྱས་པ་ཡིན་ན་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ནས་དུམ་བུ་འདྲ་བོ་གསུམ་དུ་ཕྱེ་ནས། ཨ་ནི་སྨད་ཀྱི་མདོ་ཁམས་གཉིས་དེ་གཅིག་ཏུ་བསྡོམས་པ་ཡིན་ན། ཨ་ནི་དབུས་གཙང་དེ་ས་ཡི་རྒྱ་ཁྱོན་གྱི་ཐོག་ནས་ཏོག་ཙམ་ཆུང་གི་མེད་འགྲོ། ད་དེ་འདྲའི་གི་ཆ་ནས་ལབ་གི་ཡོད་ན་མ་གཏོགས། གཞན་ཆུང་བ་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་འདྲའི་གི་མེད་པའི་བཟོ་འདྲ་ཅིག་རེད། ལྷག་པར་དུ་བཙན་པོ་ནང་མིན་གྱིས་མདོ་ཁམས་གཉིས་དེ་བོད་ཆེན་པོ་ཡིན་ན་འགྲིག་གི་འདུག་སྟེ། དབུས་གཙང་བོད་ཆུང་ཟེར་དེ་ཁུངས་དང་ལུང་གང་ཡང་ཡོད་མ་རེད་ཟེར། དཔེར་ན། རྒྱ་ནག་དང་རྒྱ་ནག་ཆེན་པོ་ཟེར་ཡ་དེ་འདྲ་ཡོད་རེད་དེ། རྒྱ་ནག་ཆེན་པོ་དང་རྒྱ་ནག་ཆུང་ངུ་ཟེར་ཡ་དེ་འདྲ་ཡོད་མ་རེད་ཟེར། དེ་དང་གཅིག་པ་རེད་ཟེར་ནས་དགག་པ་དེ་འདྲ་གནང་བཞིན་འདུག་ཡིན་ན་ཡང་སྤྱིར་བཏང་གི་ལུང་པ་གཅིག་ལ་ཆེ་ཆུང་གི་ཐ་སྙད་རྒྱག་བསྡད་པ་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་འདུག་ ཙོང་ཁ་ཆེ་ཆུང་ལ་དམག་དྲངས་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་ག་ནང་བཞིན་ཐོ་གར་ཆེ་ཆུང་ཟེར་དེ་འདྲ་ཡང་ཡོང་གི་འདུག་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་བྲུ་ཤ་ཆེ་ཆུང་ཟེར་དེ་འདྲ་ཡོང་གི་རེད་བ། ད་ལྟ་བོད་ཆེ་ཆུང་ཟེར་དེ་རྒྱ་གར་གྱི་མོང་གོལ་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོ་ནང་ཡོང་གི་ཡོད་ས་རེད། ཆེ་ཆུང་ཟེར་དུས་དུས་ཁ་ལབ་ཡོད་མེད་གང་ཤེས་དེ། སྦལ་ཏི་དེ་ཚོ་དེ་བོད་ཆུང་ངུ་རེད་ཟེར་ཡོང་དུས་ད་ཁོ་ཆེ་ཆུང་དེ་ཚོ་དེ་ལྟོས་ས་ལྟོས་འཇོག་གི་བཞག་དགོས་རེད་བ། དེ་ཡིན་དུས་ཆུང་ངུ་ལབ་ཡོང་དུས་ཁོ་ཆེན་པོ་ཅིག་དོན་གྱིས་ཁས་ལེན་དགོས་ཀྱི་ཡོད་རེད། ཡིན་ན་ཡང་རྩ་བའི་ཤེས་དགོས་ཡ་འདྲ་བོ་ཅིག་ག་རེ་ཟེར་ན། བོད་ཆེ་ཆུང་ཟེར་ལབ་པ་ཡིན་ན་འདྲ། བོད་དང་བོད་ཆེན་པོ་ཟེར་ལབ་པ་ཡིན་ན་འདྲ། དེ་གང་འདྲས་ཀྱི་ལབ་པ་ཡིན་ན་གཉིས་ཀ་དེ་བོད་ཡིན་པ་གཞི་ལ་བཞག་ནས་བཤད་ཀྱི་ཡོད་རེད་བ། ད་དེ་གནད་འགག་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་བོད་ཆུང་ངུ་ཟེར་ཡ་དེ་ལ་ཡང་ངོས་འཛིན་བྱེད་སྟངས་གཉིས། ཁ་ཅིག་གིས་དབུས་གཙང་ལ་གོ་དགོས་རེད་གསུང་མཁན་གཅིག་དང་། ཨ་ནི་ཁ་ཅིག་གིས་ལ་དྭགས་དང་ད་ལྟ་གཙོ་བོ་སྦལ་ཏི་གི་ཡུལ་དེ་ལ་བོད་ཆུང་ངུ་ཟེར་ནས་ལབ་ཀྱི་རེད་གསུང་མཁན་དེ་འདྲ་གཅིག་གིས་གཙོ་བོ་གཉིས་འདྲ་ཅིག་ཡོང་གི་འདུག་དེ་ནས་བོད་ཕྱི་མ་དང་ནང་མ་ཟེར་ཡ་དེ་གི་ཐོག་ལ་གོ་བ་ལེན་སྟངས་མ་འདྲ་བ་དེ་འདྲ་གི་ཡོང་གི་ཡོད་མ་རེད། འདི་ཡན་ཆད་དེ་ཕྱི་མ་རེད། འདི་མན་ཆད་དེ་ནང་མ་རེད་ཟེར་ཡ་ཡང་སྐྱེ་གི་མ་རེད། ཡ་ཙི་དེ་ཡན་ཆད་དང་མན་ཆད་རེད་ཟེར་ཡ་དེ་འདྲ་གི་མི་མཐུན་པའི་རྩོད་པ་ཡོང་དགོས་ཡ་གལ་ཡོད་མ་རེད། ཁོ་ས་ཁྲ་གི་ནང་ལོགས་ལ་རི་མོ་བྲིས་ཀྱི་ཡོད་དུས། དེ་ལས་རྩོད་ཡོང་ས་སྲིད་གལ་ཡོད་མ་རེད་བ། ད་ཡང་བསྐྱར་སྡོམ་བརྒྱབ་ནས་མར་ཅིག་ཞུས་པ་ཡིན་ན། བོད་ཆེན་པོ་ཟེར་ཡ་དེ་ལ་གོ་བ་ལེན་སྟངས་གཉིས་བྱས། མདོ་ཁམས་ལ་གོ་དགོས་རེད་ཟེར་མཁན་གཅིག་དང་། ཨ་ནི་བོད་སྤྱི་ཡོངས་ངམ་བོད་དང་བོད་རྒྱལ་ཁབ་ཟེར་ཡ་དེ་ལ་ཆེན་པོ་ཟེར་ཡ་དེ་ཁྱད་ཆོས་སུ་སྦྱར་ནས། ཆེན་པོ་ཟེར་ཡ་དེ་མཚམས་རེ་ལ་ཅིག་རྒྱ་ཁྱོན་ཆེན་པོ་ལ་གོ་གི་རེད་དེ། སྐབས་མང་པོ་ཅིག་ལ་རིན་ཐང་ཆེན་པོ་དང་གལ་འགངས་ཆེན་པོ་དང་རྩ་ཆེན་པོ་དེ་འདྲ་ལ་གོ་གི་རེད་བ། དཔེ་འདྲ་ཆ་བཞག་པ་ཡིན་ན་ཁོ་ད་མི་ཆེན་པོ་རེད་ཟེར་ལབ་པ་ཡིན་ན། མཚམས་མཚམས་ལ་ཁོ་གཟུགས་པོ་ཆེན་པོ་དང་ལོ་ཆེན་པོ་ལ་གོ་གི་རེད། མཚམས་མཚམས་ལ་མི་ཆེ་ལག་ཆེ་ཟེར་ཡོང་དུས་ཐོབ་གོ་ས་དང་དེ་འདྲའི་ཆེན་པོ་ལ་རིན་ཐང་ཆེན་པོ་རྩ་ཆེན་པོ་ལ་གོ་འགྲོ་གི་མ་གཏོགས་ཡང་གཟུགས་པོ་ཆེ་ཆུང་གཅིག་པོ་ལ་གོ་གི་མ་རེད་བ། དེ་ནས་བོད་རྒྱལ་ཁབ་ལ་ཆེན་པོ་ཟེར་ཡག་གི་ཁྱད་ཆོས་སྦྱར་རེད་ཟེར་ཡ་དེ། ཨ་ནི་ཅིག་རིན་ཐང་ཆེན་པོ་རྩ་ཆེན་པོ་གང་ལྟར་སྟོབས་ཤུགས་ཆེན་པོ། དབྱིན་ཇིའི་ནང་ལོགས་ལ་བྱས་པ་ཡིན་ན་ཨ་ནི་Great Tibet ཟེར་ཡ་འདྲ་བོ་ད་དེ་འདྲའི་གི་གོ་དོན་ཅིག་ལ་ངོས་འཛིན་བྱེད་སྟངས་བྱེད་དུས་ཨ་ནི་ཆེན་པོ་དེ་ལ་གོ་དོན་གཉིས་བྱེད། ད་དུང་དགེ་འདུན་ཆོས་འཕེལ་གྱིས་བོད་ཆེན་མོ་ངོས་འཛིན་བྱེད་སྟངས་དེ་ཡང་ཁྱབ་ཆེན་པོ་འདྲ་བོ་ཆགས་ཡོང་གི་འདུག་བ། དེ་བརྩིས་པ་ཡིན་ན་ངོས་འཛིན་བྱེད་སྟངས་གཙོ་བོ་གསུམ་རེད། དགེ་འདུན་ཆོས་འཕེལ་གྱིས་བོད་ཆེན་པོ་ཟེར་དེ་གི་ནང་ལོགས་ལ་མདོ་ཁམས་གཉིས་དབུས་གཙང་དུ་གསུམ་ཀ་དེ་ལ་བོད་ཆེན་པོ་ཟེར་གི་རེད། མདོར་ན་བོད་ཆེན་པོ་ཟེར་ཡག་གི་ཐ་སྙད་དེ་མངའ་རིས་ཆོས་རྒྱལ་ཚོའི་སྐབས་སུ་བྱུང་བ་ཡིན་དུས། མངའ་རིས་ཆོས་རྒྱལ་དེ་ཚོས་དབང་བསྒྱུར་བའི་ཡུལ་ཙམ་གཅིག་ལ་བོད་དང་། ཨ་ནི་དེ་ལས་གཞན་པ་དེ་ཚོ་ལ་བོད་ཆེན་པོ་ཟེར་གི་ཡོད་རེད། དེ་ལ་བརྟེན་ནས་ཇོ་བོ་རྗེ་ཕེབས་པའི་སྐབས་སུ་བོད་ཆེན་པོ་ན་བསམ་ཡས་བཞུགས་ཟེར་ཡ་དེ་ཚོ་ཡོང་གི་ཡོད་རེད་ཟེར་ད་ཁོང་གིས་དེ་གསུང་གི་ཡོད་རེད་བ། དེ་ནས་སྤྱིར་བཏང་གི་ད་གོ་ཚད་དུས་ཚོད་འདྲ་ཤེས་ནས་དགོས་ན་ད་མང་པོ་ཞེ་དྲག་ཡོད་ས་རེད། ཡིན་ན་ཡང་ད་ཉེ་ཆར་དབྱིན་ཇིའི་གི་བོད་རིག་པ་མཁས་པ་དེ་འདྲ་ཅིག་གིས་ཅིག་གསུང་གི་འདུག་བ། བོད་ལྷོ་ཁ་གི་ཕྱོགས་དེ་ལ་བོད་དང་དེ་ལས་གཞན་པའི་མདོ་ཁམས་གཉིས་དབུས་གཙང་མངའ་རིས་དང་བཅས་པ་དེ་བོད་ཆེན་པོ་ཟེར་གི་རེད་ཟེར་ནས་གསུངས་ནས་དེ་འདྲའི་གི་རི་མོ་ཅིག་བྲིས་ཀྱིན་འདུག་ད་བོད་ཆེན་པོ་ངོས་འཛིན་བྱེད་སྟངས་དེ་གཉིས་ནས་བཞི་བར་ལ་འཕེལ་རྒྱས་འགྲོ་སོང་དེ་ཡག་པོ་མ་རེད། དེ་ནས་བོད་དང་བོད་ཆེན་པོ་ཟེར་ཡོང་དུས་ད་བོད་དེ་ལ་ཡང་ངོས་འཛིན་བྱེད་སྟངས་ད་གཉིས་གསུམ་ཅིག་རེད། དབུས་གཙང་ལ་ངོས་བཟུང་མཁན་གཅིག་ལྷོ་ཁ་ལ་ངོས་བཟུང་མཁན་གཅིག་མངའ་རིས་ལ་ངོས་བཟུང་མཁན་གཅིག་གསུམ་ཙམ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ག་ནང་བཞིན་བོད་ཆུང་ངུ་ཟེར་ཡ་དེ་ལ་ཡང་ངོས་འཛིན་བྱེད་སྟངས་གཙོ་བོ་གཉིས་རེད། དབུས་གཙང་ལ་ངོས་འཛིན་བྱེད་མཁན་གྱི་རིགས་གཅིག་དང་། ཨ་ནི་སྦལ་ཏི་དང་ལ་དྭགས་དེ་ཚོ་ལ་ངོས་འཛིན་བྱེད་མཁན་གྱི་རིགས་གཅིག་དང་གཉིས་བྱས། དེ་ནས་བོད་ཕྱི་མ་དང་ནང་མ་ཟེར་ཡ་དེ་ལ་དམིགས་བསལ་གྱི་ངོས་འཛིན་བྱེད་སྟངས་མ་འདྲ་བ་གང་མེད་པ་དང་། ཨ་ནི་དེ་འདྲའི་གི་ཐ་སྙད་དེ་སིམ་ལ་ཆིངས་ཡིག་ནང་ལོགས་ལ་འཁོད་ཡོད་པ་ཡིན་ན་ཡང་དེ་བོད་པ་གི་ངོས་ནས་ཨ་ནི་རྩ་འཛིན་གང་ཡང་བྱེད་མི་དགོས་ཡ། བྱེད་མི་དགོས་ཡ་དེ་ཡང་སིམ་ལ་ཆིངས་ཡིག་རང་གི་འབྲུ་དོན་ཡིན་པ་དེ་བྱས། དེ་ནས་རྒྱ་སྡེ་དང་བོད་སྡེ་ཟེར་བ་དེ་རེད། ཁ་ཤས་ཅིག་གིས་དེ་སིམ་ལ་ཆིངས་ཡིག་གི་ནང་ལོགས་ལ་ཡོད་རེད་བསམ་བསྡད་ཀྱི་ཡོད་ས་རེད། དེ་འདྲའི་གསུང་མཁན་འདུག་སིམ་ལ་ཆིངས་ཡིག་གི་ནང་ལོགས་ལ་རྒྱ་སྡེ་དང་བོད་སྡེ་ཟེར་བའི་ཐ་སྙད་ཀྱི་ཟུར་ཙམ་ཡང་མེད་པ་དང་། ཆིངས་ཡིག་དེ་བཞག་ཚར་བའི་རྗེས་ཀྱི་ལོ་བཅུ་ཕྲག་མང་པོའི་རིང་ལ་སྡེ་པ་གཞུང་གི་མདའ་ཤོག་མང་པོ་འབྲི་ཆུ་ཤར་རྒྱུད་ཀྱི་ས་བྲག་མགོ་དང་ཉག་རོང་ཡན་ཆད་ལ་ས་བཟུང་ནས་བསྡད་ཡོད་པའི་སྐོར་དེ་ར་བསྒྲགས་ཡོང་དུས་གསལ་པོ་ཆགས་འགྲོ་ཡ་གཅིག་རེད་ཤག་དེ་ནས་ཁ་ཅིག་གིས་ཐ་སྙད་དེ་རྒྱ་མི་གིས་བཟོས་འཇོག་རེད་ཟེར་དེ་འདྲའི་གསུང་གིན་འདུག་རྒྱ་མི་གིས་རྒྱ་སྡེ་དང་བོད་སྡེ་ཟེར་ནས་བཤད་གི་ཡོད་མ་རེད། རྒྱ་མི་གིས་ལབ་པ་གཞི་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་ཡོངས་རྫོགས་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་གི་ཡོད་རེད། ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་ཨ་རུ་ན་ཅལ་ཕན་ཆད་ཚང་མ་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་གི་ཡོད་རེད། དེ་ནས་རིགས་གཅིག་གིས་འདི་བསམ་གི་ཡོད་ས་རེད། ཕྱི་ལོ་1932གྱི་ལོ་འགོ་དུ་བ་གཅིག་ལ་རེད། རྒྱ་བོད་གཉིས་ཀྱི་བར་ལ་སྐམ་ཐོག་གྲུ་ཁ་ལ་གནས་སྐབས་ཀྱི་དམག་མཚམས་འཇོག་པའི་གྲོས་མཐུན་ཅིག་བཞག་ཡོད་རེད་བ། འོ་དེ་ཁུངས་དང་ལུང་ཡིན་བསམ་མཁན་དེ་འདྲས་ཡོང་གི་ཡོད་པའི་ཚོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན། སྐབས་དེ་དུས་གྲོས་མཐུན་དེ་སྐབས་དེ་དུས་ཀྱི་བོད་གཞུང་གིས་ངོས་ལེན་ཁོ་རང་བྱས་ཡོད་མ་རེད་བ། གྲོས་མཐུན་འཇོག་མཁན་གྱི་མདའ་དཔོན་ཁྱུང་རམ་པ་དང་ཁེ་མི་སི་འདི་ཚོ་ལ་སྐབས་དེ་དུས་ཀྱི་བོད་གཞུང་གིས་ཆད་པ་ནན་པོ་བྱས་ནས་གནས་དབྱུང་བཏང་ཡོད་རེད་བ། ད་སྡོམ་འདི་བརྒྱབ་ནས་མཚམས་བཞག་དགོས་མེད་འགྲོ། འདི་མང་པོ་ཞེ་དྲག་ཆགས་འགྲོ་གི་ཡོད་ས་རེད། དེ་ནས་དུས་ཚོད་བྱུང་ན་ཐེངས་རྗེས་མ་དེ་ཚོ་ལ་བོད་ཀྱི་ཕྱོགས་བཞི་གི་ས་མཚམས་དེ་ཚོ་དེ་རོབ་ཙམ་ཅིག་ངས་ཞུ་ཡག་གི་བསམ་བློ་འདྲ་བོ་དེ་ཡོད། བང་རིམ་100ཡོད་མཁན་གྱི་སྐས་འཛེག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ངས་གཅིག་ཤེས་པ་དེ་སྐས་འཛེག་དམའ་ཤོས་ཀྱི་དང་པོ་དེ་ཆག་རོགས་བྱས་པ་ཡིན་ན་ཡང་འགྲིག་འདུག་བསམ་འདུག་དེ་ལས་རྗེས་མ་གཅིག་གི་གཉིས་པ་དང་གསུམ་པ་དེ་ནི་ཡར་ཡར་ཡར་ཁོ་100དེ་ཡོང་ཡ་ལ་ཁྱད་པར་ཡོད་ས་རེད། མ་གཏོགས་གཅིག་ག་མ་ཤེས་གཉིས་ག་མ་ཤེས་སུ་གཅིག་ག་མ་ཤེས། ངས་དེ་ཆ་ཚང་བ་ཅིག་ཡོང་ས་མ་རེད་བསམ་ནས་དགོངས་བསྡད་པ་ཡིན་ན། སྒུག་བསྡད་པ་ཡིན་ན། བཞུགས་བསྡད་པ་ཡིན་ན། ནམ་ཡང་དེ་འདྲ་བྱས་ནས་བསྡད་ཡག་ཡག་གི་ཉེན་ཁ་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་གཙོ་བོ་དེ་ད་ང་དུས་ཚོད་དང་དེ་འདྲའི་གི་ཆ་ནས་རེད། དེ་བྱུང་བ་ཡིན་ན་འབད་རྩོལ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།